ཇུ་ལེ། བཀྲ་ཤིས་བདེ་ལེགས། ཉིན་མོ་མང་པོའི་སྟེང་ལ་ཉོ་པུ་ར་ཁམས་བཟང་ཡོད་འགྲོ། ཕྱི་རྒྱལ་རྒྱ་རུ་ཨ་ནེ་རྒྱ་ཊེ་སི་ལ་མོ་ཊོལ་བཏང་ཅིག་བཙུགས་མཉམ་བཏང་འདུག་པ་ལྟོས་ར། འུ་ཅི་པི་ཏི་ཨ་ནེ་རྒྱ་ལས་ཀ་དཔེ་ཅིག་སྐྱིད་པོ་སྙན་པོ་སྙན་པོ་བཏང་བ་ཡིན་ཟེར་འདུག་མདང་དེ་རིང་ང་རྒྱ་ཨོ་མ་སེན་ས་ཆ་ནས་ཡོད། དེ་རིང་ང་རྒྱ་རུ་ལ་སི་ཊི་ཡིན་འདུག་ཐོ་རེ་བ་ཛར་རྒྱ་ཉུ་སེ་ཁོ་རེ། དེ་རིང་ང་རྒྱ་བསྡད་ས་ཛེན་སེན་ཊར་ཟེར་ཡིན་འདུག་དང་ཉི་མ་ལྔ་དྲུག་ཅིག་སྦྱིན་བདག་གི་སྟོབས་ཆ་གཅིག་ག་ཟེར་ན་གཅིག་ཞིམ་པོ་ཁྱོངས་སོང་། དེ་ནས་སྐྱིད་པོ་མི་ནག་བྱུང་བྱུང་། ནངས་མོ་ང་རྒྱ་ནི་ཆུ་ཚོད་16་ཙམ་ནས་འགྲོ་དགོས་ཞུ། ལམ་ལ་ཟ་ན་ལ་སྟོབས་ཆ་ར་པུ་རི་འདྲ་རེ་ཡོད་པས། དེ་ནས་ཡི་གེ་རུ་སོ་ལོ་རྒྱ་བཙུགས་ཤེས་ཅན་འདུག་པ་ལྟོས་ར། དེ་ནས་ང་རྒྱ་ཁ་བོ་ཅེ་ཅེ་སྦྱིན་བདག་ཁང་པར་སླེབས་སོང་། ང་རྒྱ་ས་ཆ་ཊེག་སི་ཟེར་ལ་ཡིན་འདུག་དེ་ནས་ང་ཡེ་ཏོ་རྒྱ་པ་ཆེ་ཅེ་བཙུགས་ངལ་གསོས་འདུག་པ་ལྟོས་ར། དེ་ནས་ས་ཆ་སོ་མ་སླེབས་སོང་ན་ང་ཤོ་ལ་བ་ཛར་ལ་ཅ་ལག་ཉོ་འགྲོ་དགོས་ཞུ། ཐོ་རེ་ཟ་ན་ལ་བྷི་རེ་ཌི་དང་ཨན་ཌ་འདྲ་རེ་ཉོ་བུ་དེ་ང་རྒྱ་རྡོ་རང་ས་ནི་འདུ་ཁང་མི་ནང་ཆེན་མོ་ཞིག་འདུག་དེ་ནས་ནངས་མོ་ང་རྒྱ་རུ་མཛད་རིམ་ཡོད་ག་གྲ་སྒྲིག་བཟོ་རུ་བུ་དེ་མོ་ཊོལ་ཞོན་ཅིག་ཉུ་སེ་ཐག་རིང་མོ་འགྲོ་དགོས། དེ་ནས་ང་རྒྱ་མཛད་རིམ་ཚོགས་ས་ཡེ་ཤུ་ལྷ་ཁང་མི་ནང་ཆེན་མོ་ཞིག་འདུག་ལྟོས་ར། དེ་ནས་ཡི་རུ་གནམ་གཤིས་རྒྱ་ཉུ་སེ་ཚ་པ་ཅོ་ས་དྲ། དེ་ནས་ནང་ཆ་རུ་ཨེ་སི་བཏང་ཅིག་སྐྱིད་པོ་མི་ནང་འདུག་དེ་ནས་ཡེ་ཏོ་རྒྱ་ལས་ཀ་རྒྱ་ཕེ་ཅིག་ཤུ་རུ་བུ་ས་སོང་གྲ་སྒྲིག་རྒྱ། དེ་ནས་ནངས་མོ་ང་རྒྱ་རུ་སྤྱན་རས་གཟིགས་དཀྱིལ་འཁོར་བཞེངས་ན་ཡིན་འདུག་དེ་ནས་ཇུ་ལེ། ནངས་མོ་ཐུག་གི་བཙུགས་འདུག་པ།